ལེ། ཀུན་གཟིགས་ལྷུན་གྲུབ་རྒྱུན་ལས་པ། ཨ་ལེ། ཏན་ཏན་ཅི་ད་ཧ་གོ་མྱོང་མེད་མཐོང་མྱོང་མེད་ཟེར། ཨ་ལེ། ངོ་དུ་ཟེར། ཁ་རག་སྤེན་པ་ཧ་གོ་ཡོད་ཟེར། ཁ་རག་སྤེན་པ་ཧ་གོ་མྱོང་ཡོད་ཟེར། གཞས་འཁྲབ་མཁན་དེ་རེད་ཨ་ཟེར། ཨ་ཟེར། ང་ཁ་རག་སྤེན་པ་ཨ་མ། ཨ་མ་ཡིན་ཟེར། ཁ་རག་སྤེན་པ་ཨ་མ་ཡིན་ཟེར། ཨ་ལེ་ང་ཨ་མ་དང་ང་གཉིས། ཡང་དང་ཅོག་ལམ་ནས་བུ་མོ་སླེབས་བྱུང་། ཨ་ལེ། ད་ཨ་མ། འོ་དེ་ཐག་རྒྱག་སྐད་ཆ་དྲིས་ཁོ། ཨ་ལེ། ད་ཨ་མ། ཐག་མང་ལོས་ཤེས་པ་ད་ལོ། ད་ཁོ་དྲིས་པ་ཀུ་ཧེ་ལོ་ཞིག་ཅིག་ལོག་ང་ལ། ཨ་ལེ། དེ་ང་ཐག་མང་པོ་ལྟ་ཨེ། དེ་ཡང་ཅི་ནི་ཡང་ཁ་སྤེན་པ་ཟེར་སྐད་ཆ་བྱུང་། ཨ་ལེ། ང་ཁ་རག་སྤེན་པ་ཨ་མ་ང་ཡིན་ཆ། ཨ་ལེ། ཨ་ལེ། ཁ་རག་སྤེན་པ་ཨ་མ་ཡིན་ཟེར་ཡང་མི། མི་ལ་བཤད་ཡས་ཡོད་པ་ད། འོ་དེ་བོ་འོ་དེ། ཨ་ས་ག་རྒྱ་བོ་བེར་བེར་གྱི་འདུག་ཅོག་ལམ་ནས་ཡིན་ཟེར་སླེབས་བྱུང་། ཨ་ལེ་ཡིན། ད་ཨ་ནི་ཐག་ཏག་ཏག་པ་ཡིན་པ་ཟེར་ཁོ་སླེབས་ནི་མ་བྱུང་། ཨ་ལེ། ང་ཐག་འགོ་བཙུགས་ཅིག་ངོ་ལེ་སླེབས་བྱུང་། ཨ་ལེ། ལགས་སོ་ལགས་སོ། ཨ་མ་སྐྱིད་དེ། ཁ་རག་སྤེན་པ་ལ་ནི་མི་དེ་ཚོ་ངོ་ཤེས་མཁན་ཏིས་ཏིས་ཡོད་རོ། ཨ་མ་ལ་སྐྱིད་དེ། ཨ་ནི། ཤེས་འདུག་ཁ་རག་སྤེན་པའི་ཨ་མ་ད། སྐད་ཆ་བཤད་ཡ་ཡོད། ཐུང་ན་ཁ་རག་སྤེན་པའི་ཨ་མ་ཤེས་སུ་དོན་ཟིན། ཨ་མ་ག་རེ། སེམས་པ་མང་ལོས་དགའ་གི་འདུག་ག་རེ་འདུག་དགའ་གི་འདུག་ག་རེ་ཚོར་བ་ག་རེ་འདུག་ཨ་མ་ལ། ཚོར་བ་དགའ་གི་འདུག་མི་དང་དགའ་ཐག་ཆོད་འདུག་ཨ་ལེ། ང་དེ་དགའ་དེ་དགའ་དེ། ཀུན་འབྱུང་། ཨ་ལེ་ཡིན། ཨ་མ་དགའ་ན་འགྲིག་གོ་ར། ཨ་མ་དགའ་ཐག་ཆོད། ང་ཚོ་བསྡད་ས་དཔེ་དེ་རེད་ད། སིམ་པལ་རེད་ད། དངོས་གནས་ཉམ་ཐག་རེ་ཕུ་ཇི་ལབ་ན་ད་དེ་འདྲས་རེད། དེ་འདྲས་དེ་ཡར་ད་དེ་ང་ཚོ་ད། ཨ་མ་ད་རྫིག་པོ་དང་དེ་འདྲས་ཅི་ཡོད་མ་རེད་ད། ང་ཚོ་དཔེ་སྐྱིད་པོ་འདུག་དེ་འདྲས་ཡོད་ན། རེད། མི་ཟེར་གི་འདི། ཉམ་ཆུང་ཐོག་ལ། ཉམ་ཆུང་འདུག་སྟེ་དེ་ནི་སྐྱིད་པོ་འདུག་ཨ་མ་ལ། སྐྱིད་པོ་རེད། ད། ཨ་མ་ལ་རྫིག་པོ་ཆིན་ཕྲུ་གུ་མི་འདུག་མི་འཇོན་འཇིག་རྟེན་ལར་རྒྱ། མེད་ཀ་ཨོ། བྱས་ཙང་བྱས། ཉམ་ཆུང་ཐོག་ལ་ཉམ་ཆུང་ད། བསྡད་ན། མི་སུ་བཏང་གི་རེད། རེད། ཁོ་རང་ཉམ་ཆུང་ཐོག་བསྡད་ན། ཨ་མ་ལ་ཡ། གཅིག་དགོས་གཉིས་དགོས་ལབ་ན་མ་གོ་ལ་ཡོད་རེད་ཨ་མ་ལ། རྫིག་པོ་ཆིན་མ། ཚོད་མེད། ཤི་མེད། དེ་འདྲ་རེད་ད། ལོ་དེ་འདྲ་རེད། དེ་འདྲ་ད་བསྡད་ས་དེ་འདྲ་རེད་ན་བ་ཟ། སི་ད་ར་ཁུར་ཅིག་འདུག་ཤེས་ཁུར། ཁུར་འདུག་སེ་ཡོད་རེད་ད། ཁུར་གི་འོག་ལ་ཡ་དེ་ཡོད་རེད། རེད་ཨ་མ་ལ། ཁུར་ཡོག་དེ་དང་ང་ར་དེ་ཟུར་དུ་བ་ལ་ཅ་ལག་ཡོད་ཅ་ལག་འདྲ་མི་འདྲ་མི་འདྲ་ད་དགོས་ཡོད་དེ་ཚོ་ར་ལག་པ་སྙོབ། ལག་པས་མགྱོགས་པོ་མགྱོགས་པོ་སྙོབ་ཐུབ་ཡ་ར་གི་ཆེད་དུ་ར་ཨ་མ་ལ་དུ་ཤ་ཤ་ཡ་ཅོ། མི་ཡིན་ནི་ཁོང་ས་སྐྱེས་དེ་སྤྲོད་ལ་ཁ་ཐེ་རེ་ལ་བཏགས་དེ་ག་ཚ་ཅ། ཤེས་དང་ཆེ། དགུན་ཁ་འདི་སིལ་ཁྲུག་ཁྲུག་རྒྱབ་བཞིན། ར། ང་ནི་འོ་འདི་རིགས་ཀྱི་ཀུན་མི་བཏགས་དེ་ཡག་པོ་དྲག་ཤེས་དང་ཆེ། འོ་དུ་སི། ངའི་ཨ་མའི་མིང་ཨ་མ་དྲི་མེད་སྒྲོལ་མ་ལགས་ཅེས་ཞུ་གི་ཡོད། ངའི་མིང་ལ་ཡ་ཤེས་པ་ཁ་རག་སྤེན་པ་ཡིན་ཞུ་ཡ་ཡིན་དོ། ད་ང་རང་གཉིས་མཉམ་དུ་ལ་ཡ་འདུག་སེ་ཐུག་པ་དེ་མི་ཞིག་དགའ་པོ་དང་སྐྱིད་པོ་འདུག་ཞུ་ཡ་ཡིན། རེད་རེད་རེད། ལགས་སེ། རེད་རེད་རེད་རེད། ཨ་མ་ལ་དགའ་པོ་འདུག་ཟེར་བ། ཁ་རག་སྤེན་པ་ལ་ནི་མི་དེ་ཚོ་གི་ཁ་རག་སྤེན་པ་ཨ་མ་ཡིན། ཁ་རག་སྤེན་པ་སྐབས་སྐབས་ཨ་མ་ལ་ལ་ཡ་ཁ་རག་སྤེན་པ་གི་ཨ་མ་ཡིན་པས་ལ་ནི་དྲི་མཁན་དེ་འདྲ་འདུག་འདུག་འདུག་ཨ་ལེ། ཨ་དེ། མི་ཞེས་འཁྲབ་ཟེར་ན་ཅི་བས་ཟེར་ན་ཡང་འཛོམས་ཟེར་འདུག་ཨོ་དེ་ངོ་ཤེས་གི་ཁ་རག་སྤེན་པའི་ཨ་མ་རེད་ད་ཟེར་ས་ཁ་ཁོ་ཡི། ཨ་ལེ་སྙིང་རྗེ། ཨ་མ་སྐྱིད་དེ། ཨོ་འདུག་སྐྱིད་དེ་ཨ་མ་ལ་སྐྱིད་དེ། སྐྱིད་པོ་འདུག་སྐྱིད་པོ་འདུག་སྙིང་རྗེ། ཁ་རག་ག་རེ་བསམ་གི་འདུག་ཨ་ཉེ་ཟེར་གི་རེད་ད། ཁ་རག་སྤེན་པ་མི་པུ་ར་སྐད་གྲགས་ཆེན་མོ་ཐོག་དེ་རེད། ཁོ་ངོ་ཤེས་ཡོད་པ་སེམས་ཁྲ། ལགས་སེ། འོ་ན། ཨ་ལེ། ཨ་མ་ལགས་ཀྱིས་ག་རེ་བསམ་གི་འདུག་དེ། ཁ་རག་སྤེན་པ་ཟེར་ན་མི་པུ་ར་སྐད་གྲགས་ཆེ་དེ་རེད། དེ་ང་དགའ་གི་ཟེར། དགའ་བོ་ཆེ་ད། དགའ་བོ་སྐྱིད་པོ་ཚོར་ད། ཨ་མ་ལགས་ཀྱིས། ཨ་མ་ལགས་ཁ་ལོ་རང་ཁ་རག་སྤེན་པ་ལབ་ན་སྐད་གྲགས་ཚ་བོ་རེད་བསམ་གི་ཡོད་པས། ག་འདྲ་རེད། སེམས་འདྲ། སེམས་འདྲ། ཁ་རག་སྤེན་པ་སྐད་གྲགས་ཆེན་པོ་ཆགས་ཚར་རེད་པ་ད། དམ་བཅའ་ཡི་དེ་རུ་ཡིན་ཡང་། ཞེས་གཅིག་རིན་པོ་ཆེ་ལ་གཅིག་སྨོན་ལམ་བརྒྱབ་ས། ཨོ། 25 50 ཤག་རེད། གཙུག་ལག་ཁང་ལ། གཙུག་ལག་ཁང་ལ། དེ་ཨ་ནི་ཁ་རག་སྤེན་པ་ད་དེ་རིང་ནི་ཁ་རག་སྤེན་པ་70 ཡན་ཉེ་སང་རྗེས་ཁ་ཅིག་གནང་སོང་ཟེར་བ། ཨ་ལེ། ཨོ་དེ་མི་རེད་རོ་ཟེར་རོ་གི། ཨོ་རེད་རེད། བདུན་ཅུ་ཡང་ངས་ཨ་མ་ལ་70ཡང་ངས་ཧ་གོ་གི་ཡ་ཤེས་ཏེ། ཧ་གོ་ཡོད། ད་དྲན་པ་བྱས་དེ་ར་མ་ང་70ཡང་ངས་ཟེར་ཡང་མི་བུ་ར་ག་འདྲེ་ག་འདྲེ་བྱུང་སོང་། རེད་རེད་རེད་རེད། འོ་ན། ཁ་ར་དཔོན་པོ་ཞིག་ཨེ་འདྲེ་ཡག་པོ་བཏང་སོང་། རྒྱལ་བ་རིན་པོ་ཆེ་ལ་དུས་ལ་བུད་སོང་ཟེར་ད། ཐུགས་རྗེ་ཐུགས་རྗེ། ངེད་ཀྱི་བསམ་སྐོར་ད། ཨ་མ་ལགས་ངའི་སྐོར་ལ་ཞེ་དྲག་ཧ་གོ་ཡོད་ས་མ་རེད་བསམ་ཡ་བྱོས། ངེད་ཀྱི། ཨ་མ་ལགས་ཀྱིས་ཞེ་དྲག་ཞེ་དྲག་ང་གཉིས་སྐད་བཤད་ཡ་དང་དེ་འདྲས་མང་པོ་དུས་ཚོད་མང་པོ་ཞེ་དྲག་བྱུང་ཡོད་མ་རེད། ངས་གཞས་བཏང་བས་ཨ་མ་ལགས་ཞེ་དྲག་ཞེ་དྲག་མཐོང་མྱོང་ཡོད་མ་རེད། འོ་ན་འོ་ན། ར། ག་ལ་འགྲོ་གང་འགྲོ་ས་ཐག་རིང་པོ་ལ་མཐོང་གི་མ་རེད། མཐོང་མ་རེད་ཡ། འོ་ན། འདི་ཚེ་ད་ཡིན། ཉི་མ་དེ་བ་ལ་ཡ་གཅིག་ཡང་སྐོར་འཁྲབ་སྟོན་ཅིག་བྱས་པ་ང་ཚོ། ཨོ་རེད་རེད་འདི། སྤྱི་ཁང་ལ། ང་རང་ཚོ་ག་ས་སྲོང་བཙན་གླིང་རྒྱ་ཤོད་སྲོང་ག་ས་ང་རང་ཚོ་མཉམ་འབྲེལ། མཉམ་འབྲེལ་ངའི་ཚོགས་ཁང་ལ། སྒྲོལ་མ་དེ་ཡིན་པ། ཨོ་དེ་ལ་ཡ། ཨོ་ཡ་མ་ལ་གཅིག་ལྟ་ཡ་བྱུང་ར། ཨོ་རེད་རེད། ཀྲུའུ་པོ་རེ་གཅིག་གི་ཅང་། མ་མ་མ། ཨ་ལེ། ད་དུ་སེ་ཨ་མ་ལགས་ང་གཉིས་སྐྱིད་པོ་བྱུང་སོང་། ཐུགས་རྗེ་ཆེ་ལོ་ཨ་མ་ལགས། ཨ་མ་ལགས་བཀའ་དྲིན་རེད་ད། རེད་རེད་རེད། བཀའ་དྲིན་མེད་རེད། ཨ་མ་ལགས་བཀའ་དྲིན་གཅིག་ཀྱང་མེད་རེད་སྙིང་རྗེ། ཉེ་རང་རང་མགོ་ཅི་ལྟར་རེད། ཁ་ཁ། མ་ལ་ཡི་དེ། བཀའ་དྲིན་ཆེ་ཤོས་རེད་གསུང་གི་འདུག་ཨ། སྐྱབས་མགོན་ཡིད་བཞིན། སྐྱབས་མགོན་ཡིད་བཞིན་ནོར། ད་བྱམས་བརྩེ་ལ་ཡི་དེ། བསླབ་མཁན་དང་པོ་དེ་མ་རེད་ལ་ཡི་དོ། གསུངས་འདུག་སྐྱབས་སུ། སྐྱབས་སུ། བྱས་ཙང་བྱས་ཨ་མ་ལ་བཀའ་དྲིན་ཆེན་པོ་རེད་ད། སྐྱབས་སུ་གསུངས་འདུག་ཨ་མ་ལགས་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ་མི་འདུག་ཨ་མ་ལགས། ལགས་སོ། བཞག་གི་འདུག་ད་བཞག་གྲང་མོ་ལས་ཉེ་རང་། ད་ནང་ལོག་ལགས་སོ།